མི་རིགས་མཉམ་འདྲེས་ནི་མི་རིགས་ཁག་ཡུན་རིང་གི་མཉམ་སྡེབ་མཉམ་འཚོ་དང་མཉམ་དུ་སློབ་སྦྱོང་བྱས་པ་སོགས་ལ་བརྟེན་ནས་འགྲོ་འོང་སྤེལ་རེས་བྱེད་པའི་བྱ་འགུལ་ཞིག་ཡིན། བྱ་འགུལ་དེ་ནི་རང་མི་རིགས་ཀྱི་ཁྱད་ཆོས་རྒྱུན་འཛིན་བྱེད་པའི་རྨང་གཞིའི་ཐོག་མི་རིགས་གཞན་གྱི་ཁྱད་ཆོས་དང་རིག་གནས་ལ་བསམ་ཤེས་དང་བརྩི་འཇོག་བྱེད་ཀྱིས། མི་རིགས་གཞན་གྱི་ལེགས་ཆ་ལ་སློབ་སྦྱོང་བྱས་ཏེ། མི་རིགས་སོ་སོའི་ལེགས་ཆ་མཉམ་རོལ་མཉམ་མྱོང་བྱ་ཆོག་པ་བྱས་ནས། ཕན་ཚུན་བརྩི་འཇོག་དང་ཕན་ཚུན་བསམ་ཤེས། ཕན་ཚུན་གུ་ཡངས། ང་ཁྱེད་དང་བྲལ་ཐབས་མེད་ལ། ཁྱེད་ཀྱང་ང་དང་བྲལ་ཐབས་མེད་པའི་འཆམ་མཐུན་གྱི་འཕེལ་རྒྱས་རྣམ་པ་ཞིག་ཆགས་པ་བྱ་རྒྱུ་དེ་ཡིན། འོ་ན་ཡུལ་ཤུལ་རི་བོ་ཆེ་ནས་ཕེབས་པའི་རིག་གནས་པ་བསོད་ནམས་ཆོས་ལྡན་ལགས་ལ། རི་བོ་ཆེའི་མི་ཆོས་རིག་གནས་ལས་མི་རིགས་ཕན་ཚུན་འགྲོ་འོང་དང་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། ཡུལ་ཤུལ་རི་བོ་ཆེ་ནས་ཕེབས་པའི་རིག་གནས་པ་བསོད་ནམས་ཆོས་ལྡན་ལགས་ཀྱིས། དམངས་ཁྲོད་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་ངོ་མཚར་ཆེ་བའི་རི་བོ་ཆེ་ཞེས་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། འདི་ན་བཞུགས་པའི་གྲོགས་པོ་རྣམ་པ། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ལྷན་རྒྱས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཁམས་ཡུལ་ཤུལ་རི་བོ་ཆེ་ལ་དེ་མཉམ་དུ་འཛོམས་པའི་གོ་སྐབས་འདི་དང་བསྟུན་ནས། དེ་ང་གི་ངོ་མཚར་ཆེ་བའི་རི་བོ་ཆེ་ཞེས་བྱ་བ་གི་དེ་ཁ་བྱང་དུ་བྱས་ནས། དེ་རི་བོ་ཆེ་གི་མི་ཆོས་རིག་གནས་སྐོར་ནས་དེ་ཆེ་ཤོས་ཆུང་ཤོས་ཀྱི་ལོ་རྒྱུས་དེ་ཚང་མ་ལ་ཞུ་རྒྱུ་ཡིན། ཁམས་རི་བོ་ཆེ་ནི་དེ་བོད་ལྗོངས་ཀྱི་ལྷ་ས་ནས་དེ་ཕར་བཙལ་འོང་དུས་བྱང་གི་ཕྱོགས་སུ་ཡོད་པ། ཆབ་མདོ་གྲོང་ཁྱེར་ནས་བཤད་ན་ནུབ་བྱང་གི་མཚམས་སུ་ཡོད་པ། དེ་བྱང་ངོས་ནས་མཚོ་སྔོན་གྱི་ནང་ཆེན་རྫོང་དང་འདབས་འབྲེལ་བ་གི་ས་ཆ་དེ་རིགས་ཅིག་རེད། དེ་ས་ཆ་འདི་ལ་མཚོན་ན། དེ་ནས་ཡུལ་མ་འབྲོག་གི་ས་ཆ། ཞིང་ལས་ཀྱི་ཤེས་རིག་ཡིན་ན་འདྲ། འབྲོག་ལས་ཀྱི་ཤེས་རིག་ཡིན་ན་འདྲ། གང་ལྟར་ཕྱིར་ཟེར་ན། ཤེས་རིག་གཉིས་དེ་མཉམ་དུ་དར་བསྡད་པ་དེ་རིགས་ཅིག་ཡིན་དུས། དེ་ནི་འབྲོག་ལས་ཡར་རྒྱས་ཡོད་པ། ཞིང་ལས་ཡར་རྒྱས་ཡོད་པ། དེ་གི་དེ་ནི་ལུང་པ་དེ་རིགས་ཅིག་རེད། དེ་ནི་ཤར་ནས་ཚུར་ལྟ་འོང་དུས་ཕྱིར་ཟེར་ན་རི་བོ་ཆེ་བཟོ་རྒྱུ་དེ་ན་ལུང་པ་ཆུང་ཆུང་ཅིག་མིང་གྲགས་ཆེན་པོ་མེད་པ་ཅིག་བཟོ་ལྟ་འདྲ་འོ་ལེ་རེད། འོ་ལེ་རེད་དེ། རི་བོ་ཆེ་གི་ས་ཆ་ཆགས་ས་ཨ་ན་ལ་ཕྱིར་ཟེར་ན་དེ་ནི་ལམ་གྱི་འདུས་མདོ་ཅིག་ཡིན་བསྡད་པ། དེ་གི་དགེ་མཚན་ལ་བརྟེན་ནས་དེ་རི་བོ་ཆེ་དེ་ཡིན་ན་ཕྱིར་ཟེར་ན། དེ་ནས་མི་ཆོས་ཀྱི་རིག་གནས་ཕུན་སུམ་ཚོགས་པ་ཅིག་དེ་ནས་གསར་གཏོད་དང་གསར་སྐྲུན་དེ་རིགས་ཅིག་བཟོས་འོ་ལེ་རེད། རི་བོ་ཆེ་དེ་གནའ་སྔ་རབས་འདྲ་ཆ་བཞག་གི་ཐད་ན་དེ་ནི་ལྕགས་ཐག་གི་གནའ་ལམ། གཙོ་བོ་སི་ཁྲོན་དང་ཡུན་ནན་དང་། དེ་ནས་ཡར་འོང་ནས་ཆབ་མདོ་ལ་འོང་། ཆབ་མདོ་ནས་ཡར་ཡོང་ནས་དེ་ནས་རི་བོ་ཆེ། མངའ་བདག་རེད། དེ་ནས་ཨེ་ནི་ཡར་འགྲོ་ས་གི་དེ་ནས་ངེད་ཀྱི་བྱང་གི་ལམ་བརྒྱུད་ནས་འགྲོ་ས་གི་ལམ་ཅིག་ཡོད་ལེ་རེད། གཞན་ཡང་གི་དེ་ནས་ཐང་རྒྱལ་རབས་ཀྱི་སྐབས་སུ་ནི་ཐང་བོད་གཞུང་ལམ་ཟེར་བ་གང་ལམ་ཅིག་གཙོ་བོ་ཕྱིར་ཟེར་ན་དེ་ལམ་དེ་ཡིན་ན། མཚོ་སྔོན་གྱི་ཟི་ལིང་ནས་ཚུར་འོང་ནས་དེ་ནས་གོར་མོ་ནས་འགྲོ་དགོས་རེད་དེ། ངེད་ཀྱི་རི་བོ་ཆེ་ལ་དེ་གི་ལམ་དེ་གི་ལམ་ཕྲན་ཅིག་བཟོ་འདུག་ལེ་རེད། མཚོ་སྔོན་ཟི་ལིང་ནས་ཚུར་འོང་ནས་ཡུལ་ཤུལ་ལ་འགྲོ། ཡུལ་ཤུལ་ནས་ནང་ཆེན། ནང་ཆེན་ནས་རི་བོ་ཆེ་ནས་འགྲོ། དེ་ཡིན་དུས་ཕྱིར་ཟེར་ན། དེ་ནས་ལྕགས་ཐག་གནའ་ལམ་ཡིན་ན་འདྲ། ཐང་བོད་ཀྱི་གཞུང་ལམ་ཡིན་ན་འདྲ། ལམ་དེ་གཉིས་གཉིས་དེ་རི་བོ་ཆེ་ལ་འཛུལ་དུ་ཐོན། འདུས་བསྡད་པ། དེ་ལྟ་བུ་གི་དེ་ནི་གཞུང་ལམ་གྱི་ཐོག་ནས་ཡིན་ན་དགེ་མཚན་དཔེ་མེད་པ་ཡག་པོ་ཅིག་ཡོད་ལེ་རེད། དེ་ད་ཧོང་འདྲ་ཆ་བཞག་གི་ཐད་ན་དེ། ང་ཚོས་གི་གནའ་རབས་ཀྱི་ལམ་དེ་གཉིས་ལ་གཞི་བཟུང་ནས་ད་ཧོང་གཞུང་ལམ་སྙིང་རྗེ་བཞི་ཡིན་ན་འདྲ། མཚོ་སྔོན་ནང་ཆེན་ནས་ཚུར་བཟོ་དུས་ཐོག་གི་སྙིང་རྗེ་བཞི་ཡིན་ན་འདྲ། ད་ཧོང་ངེད་ཀྱི་ཆབ་མདོ་ཕྱོགས་ནས་ཡར། རྒྱ་ནག་སི་ཁྲོན་ནས་ཡར་འོང་ས་གི་ལམ། དཔེ་བྱས་ན་307ཡིན་ན་འདྲ། དེ་ལམ་དེ་གཉིས་དེ་འདུས་མདོ་དེ་ག་ན་དེ་རེད་འདུག་ཟེར་ན་རི་བོ་ཆེ་ལ་ཆགས་འདུག་ལེ། དེ་ལ་མཚོན་སྟངས་འདྲ་ཅི་རེད་འོ་ལེ་ཟེར་ན། དཔེ་ཆ་བཞག་ན་ལྕགས་ཐག་གནའ་ལམ་འདྲ་ཆ་བཞག་གི་དེ་ན། འདི་ད་ཧོང་མངའ་བདག་རྫོང་རྒྱུད་དེ་ལྕགས་ཐག་གནའ་ལམ་གི་འབབ་ཚུགས་ཆེན་པོ་ཅིག་རེད། དེ་གི་རྒྱུད་ལ་འདི་ལྟ་བུ་གི་བྲག་བརྐོས་ཀྱི་རི་གི་ཡི་གེ། བྲག་བརྐོས་ཀྱི་རི་མོ། མང་པོ་ཅིག་མཐོང་ཆོག་ལེ་རེད། རི་བོ་ཆེ་གི་གཙུག་ལག་ཁང་ཆེན་པ་ཆགས་ས་དེ་གི་རྒྱབ་ཀྱི་རི་དེ་ལ་ཡིན་ན་རྒྱ་རི་བདེ་མཆོག་ཕོ་བྲང་རྫོང་དེ་རིགས་ཅིག་རེད། རྒྱ་རི་བདེ་མཆོག་ཕོ་བྲང་རྫོང་རྒྱུ་དེ་ཡིན་ན་ཕྱིར་ཟེར་ནས་འོ་གནས་ཁྱད་པར་ཅན་ཡིན་པ། དེ་ལ་ཕྱིར་ཟེར་ན་བདེ་མཆོག་གི་ཕོ་བྲང་ཡིན་པ་དེ་གཙོ་བོ་ཕྱིར་ཟེར་ན་དེ་ནི་དེ་ན་བྱོན་པ་གི་དེ་ནི་སངས་རྒྱས་པ་རེད། བླ་མ་མང་པོ་ཅིག་གི་དེ་ནི་རི་དེ་ལ་ཡིན་ན་རི་ཁྱད་པར་བ་ཅན་ཡིན་པ་དང་། དེ་ནི་ངོས་འཛིན་བྱས་ནས་དེ་ནི་རྒྱ་རི་གི་བདེ་མཆོག་ཕོ་བྲང་ཟེར་ནས་དེ་རིགས་ཀྱི་མིང་དེ་རིགས་ཅིག་ཐོགས། དཔེ་ཆ་བཞག་ན་ཕྱིར་ཟེར་ན་གནས་དེ་ན་ཡིན་ན་བདེ་མཆོག་གི་དེ་ནི་བཞུགས་གནས། འཁོར་ལོ་སྡོམ་པ་གི་གནས་ཁྱད་པར་ཅན། དཔའ་བོ་ཐོད་པའི་དུམ་བུ་དང་དཔའ་མོ་ར་དོང་མ། པུ་ལི་ར་མ་ལ་གི་ཐོག་གི་སྐུ་གི་གནས་ཟེར། དེ་མདུན་ཡོད་ན་ལ་དེ་ནི་ང་ཚོ་གི་རི་བོ་ཆེ་གི་དགོན་པ་ཆགས། རི་བོ་ཆེ་གི་གྲོང་པ་རྒྱ་ཆེན་པོ་དེ་རིགས་ཅིག་ཆགས། ཆོས་སྲིད་རིག་གནས་དཔལ་འབྱོར་གྱི་ལྟེ་བ་བཟོ་སྟངས་འདྲ་ཅིག་དེ་ན་ཆགས་ཡོད་ལེ་རེད། དེ་ལྟ་ལ་ཡིན་ན་ཕྱིར་ཟེར་ན། ང་ཚོ་གི་རྒྱ་རི་རི་བོ་ཆེ་དུ་མིང་དེ་རུ་ཐོགས་ལེ་རེད། མིང་ཐོགས་ལེ་རྒྱུ་མཚན་གཙོ་བོ་ཕྱིར་ཟེར་ན་གཙོ་བོ་དེ་གནས་དེ་ལ་ཁྱད་པར་ཅན་ཡིན་པའི་ཆ་ནས་ཐོགས་ལེ་རེད་མི་ཚད། རི་དེ་ཡིན་ན་མཐོན་པོ་མ་ཅིག་དཔེ་མེད་ཀྱི་མཐོན་པོ་མ་ཅིག་ཡིན་ལེ་ཆ་ལས་ཐོགས་ལེ་མ་རེད། དེ་རྒྱ་རི་བདེ་མཆོག་ཕོ་བྲང་རྫོང་རྒྱུ་དེ་ཡིན་ན་ཕྱིར་ཟེར་ན་དེ་གི་ས་ཆ་དེ་ན་ཡིན་ན། རྡུལ་བྲལ་གྱི་ཞིང་ཁམས་ཡིན་ཙང་། བཅོམ་ལྡན་མི་འཁྲུགས་པ་གི་རྡུལ་བྲལ་གྱི་ཞིང་ཁམས་ཡིན་ཙང་། ས་ཆ་ཁྱད་པར་བ་ཅན་ཡིན་ཙང་། ས་ཆ་དེ་ན་ལ་ཅི་ཟེར་ན་སྔ་ཚེ་འདྲ་བཤད་གི་དུས་ན། འབའ་འབུ་སྲོག་ཆགས་ཕྲ་མོ་མ་རྩ་མེད་ཙང་ལ་རེད། ད་ན་ཅིག་གི་གད་པ་ཟེར་ཡ་འདྲ་དང་གྲོག་རོང་ཟེར་ཡ་འདྲ། ས་ལ་ས་དགྲ་མེད་ས། ལུང་པ་གཙང་པོ་མ་ཅན་ཡིན་ཟེར། རྡུལ་བྲལ་གྱི་ཞིང་ཁམས་ཡིན་ཟེར། དེ་རི་བོ་དེ་ཕུ་འདི་ཕར་ལྟ་འོང་དུས་ཅི་ཟེར་ན། བཅོམ་ལྡན་མི་འཁྲུགས་པ་རྫོགས་ཀྱི་ལྷ་དེ། སངས་རྒྱས་དེ་ཡིན་ན། ཏིང་ངེ་འཛིན་ལ་བཞུགས་དེ་ལས་ཀྱི་བཟོ་ལྟ་འདྲ་ཞིག་ཕར་ལྟ་གྱི་ན། ཨ་རེ། ཨ་རེ། རྩེ་དེ་རེད་ཨ་རེ། རྒྱ་རི་བདེ་མཆོག་ཕོ་བྲང་དེ་ཅི་དེ། ད་ཅི་སྲིན་མོ་རིག་ས་མི་ད་ཨ་རེ། མི་ཚེ་ཨ་རེ། མ་ཅེ་ཕ་ཅེ་ཙི་དུ་གདན་ལ་བཞུགས་དེ་ལས་བཟོ་ལྟ་འདྲ་ཅིག་ཧོ་ལེ་རེད་ད་དེ། དེ་དེ་གི་མདུན་གི་རི་དེ་ཡས་ལས་ན་ཕལ་ཆེར་གཡུང་ར་ནང་ཡིན་ན་འདྲ། དེ་ཡས་རི་དེ་ཡས་ལ་བཤད་པ་མི་ཧོ་ལེ། དེ་རི་དེ་ཡས་འདྲ་ན། ཕར་ཆ་ལོག་ལ་བལྟས་ན་ཅི་ཟེར་ན། དེ་ནས་བཀྲ་ཤིས་པ་གི་རྟགས་བརྒྱད། བཀྲ་ཤིས་ཀྱི་རྫས་བརྒྱད་ཚང་དུ་དང་། བཀྲ་ཤིས་པའི་ལྷ་མོ་ཐམས་ཅད་ཀྱིས་དེ་ནས་བཀྲ་ཤིས་ཀྱི་རྟགས་བརྒྱད་དེ་ཡར་ཁོག་ནས་དེ་ནས་བཅོམ་ལྡན་མི་འཁྲུགས་པ་ལ་ཡར་ཕུལ་དེ་ལས་བཟོ་ལྟ་འདྲ་ཅིག་འོ་ཛོ་ལི་གི་དེ་ནས་བཤད་པ་དེ་རེད་ཅང་རེད། ཡང་ཁ་ཤས་ཀྱིས་བཤད་ན་ར་དེ་ནས་ཕྱི་ཚུལ་ནས་བལྟས་ན་ཅི་ཟེར་ན། རྣམ་ཐོས་སྲས་ཀྱི་ལག་པ་ནང་ལ་ནས་ལས་དང་རྒྱལ་མཚན་བཟུང་དེ་ལས་ཀྱི་བཟོ་ལྟ་འོ་དེ་རེད་ཅེས་འོ་ཛོ་ལི་དེ་གི་དེ་ནས་གནས་བཤད་མང་བོ་ཅིག་རྒྱུ་ཅིག་འོ་ལེ་རེད། གཞན་ཡང་གི་དེ་ནང་དུ་བཞུགས་རྒྱུ་དེ་གི་མཆོད་ཆས་རེད། གཟི་བུམ་ཅན་རེད་ལ་སོགས་པ་དེ་འདྲ་མ་ཅིག་འོ་ལེ་རེད། དེའི་གཙོ་བོ་དེ་གི་ནི་ཁུངས་ཐུག་ནོ་རེད་ཟེར་ན་དེ་ནི། འོ་རེད། རྒྱ་གར་རེད། རྒྱ་ནག་རེད། ཁ་ཆེ་རེད། ཨོ་རྒྱན་རེད། ལི་ཡུལ་རེད། ཧོར། སོག་པོ། མོན་ལ་སོགས་པ་དེའི་སྐོར་ར་ག་ས་ནས་ཁུངས་གཏུགས་དེ་ནི་ཅ་ལག་རྩ་ཆེན་མང་བོ་ཅིག་ལྷ་ཁང་དེ་ནང་ན་བཞག་ནས། དེ་རིགས་རེད་དོ་ལེ། དཔེ་ཆ་བཞག་ན་ཆི་ཟེར་ན། ཐོང་ཅན་འདྲ་ན། རྒྱ་ནག་ནས་དེ་ནི། ཡང་རྒྱལ་རབས་ཀྱི་དུས་སུ་ན་བཙུན་མོ་ཅིག་ལ། གོང་མ་དེ་ལ་ཡིན་ན་ཐལ་མོ་རྫོགས་ཀྱི་དེ་གི་བཙུན་མོ་ཅིག་ལ་ཡ་ག་ཐལ་མོ་རྫོགས་ཀྱི་དེ་གི་བཙུན་མོ་ཅིག་ཡིན་ན་རོགས་ཅིག་ལ་འོང་ནི་རེད། རོགས་ཅིག་ལ་འོང་ལྷ་ས་ལ་ཡར་འགྲོ་དེ་ནི། ཕལ་ཆེར་ས་སྐྱ་ལ་འགྲོ་དགོས་ས་རེད། ས་སྐྱ་དགོན་པ་དེ་ལ། ས་སྐྱ་དགོན་པ་དེ་ག་དེ་དུས་ཡིན་ན་ཡང་རྒྱལ་རབས་ཀྱི་དེ་ནི་རྩེ་དེ། འོ་རེད། ད་འགྲོ་བ་དམ་ཚིག་འོག་ཏུ་ལྷག་པའི་དུ། ཅེས་དེ་བོད་ལ་ཆི་ཟེར་ན། བོད་ལ་ཡིན་ན་ད་གུ་བཟོ་མི་དོན་འགྲུབ་མ་གི་ཅེས་དེ་དབང་ཆ་བོད་ལ་ད་ཆུ་ཚོད་གི་ད། ད་མདོ་བཟོ་མི་གི་དབང་ཆ་དེ་ས་སྐྱ་དགོན་པ་ལ་འོ་ལེ་རོ། དེ་ན་འགྲོ་ཆ་རེད། ད་དེ་ནི་ཡར་ལངས་འོང་དུས་རོགས་ཅིག་གི་ལྷ་ཁང་ཁྲ་འགྱིང་མ་ལ་སོང་། ལྷ་ཁང་ཁྲ་འགྱིང་མ་ལ་སོང་དུས། དེ་ནང་དུ་ན་ལ། འགྲོ་ཆོག་ལེ་རེད། ད་དེ་ཐོག་རྩ་ཁ་ལ་ཕལ་ཆེར་དེ་དུས་བུད་མེད་འགྲོ་ལེ་རེད་མི་ད་ལུགས་སྲོལ་དེ། དེ་ཁ་ལ་མ་འགྲོ་མི་ཚེ་ལོ་མང་འདྲ་བརྫིས་ཡོད་ས་རེད། དེ་ལྟར་རྒྱལ་པོ་གི་བཙུན་མོ་འོང་དུས་དེ་ཡིན་གཅིག་མིན་གཅིག་ཁ་ལ་འགྱིང་ཆོས་འགྱིང་འགྲོ་གི་ཟེར། དེ་དེ་རེད། དེ་ནས་ཡར་སོང་། ཡར་སོང་དུས་ཨ་རེ་ང་ཀེ་ཀེ། སྤུ་ཧྲུག་ཁ་ཡེ་རྒྱ་རྒྱུ་གི་ན་ཙ་ན་ཙ་འོ་ས་རེད། དེ་ལྟར་ལ་ཡིན་ན་ཆི་ཟེར་ན་ད་ཀ་པ་ཆེན་འདྲ་དེ་གི་དེ་ལྟར་ན་ཚེ་ལས་འདས་དེ་ན་མེད་ལེ་རེད། ད་མེད་ལེ་རེད་ཟེར་དུས་ད་གི་རྒྱུ་ནོར་དངོས་རྫས་མང་བོ་ཅིག་ཕུ་གང་ནས་ཤེ་ཀ་དེ་ཡིན་ན་ལྷ་ཁང་ཁྲ་འགྱིང་མ་ལ་ཕུལ། ད་ལ་ཕུལ་འོང་དུས་དེ་ནས་ཧོར་གི་རྒྱུ་མང་བོ་མ་ཅིག་དངུལ་དཀར་པོ་ཡིན་ན་འདྲ། གཞན་ཡང་གི་བུམ་ཅན་ཡིན་ན་འདྲ། གཟི་རྒྱ་ལ་ཡིན་ན་འདྲ། དེའི་ཅག་རེད། དེ་ད་ཧོང་དེ་གི་དྲིས་ནོ་འདི་ཅ་ལག་ཁ་ཤས་ཅིག་འོ་རེད། དཔེ་ཆ་ན་ད་ཧོང་ལྷ་ཁང་ཁྲ་འགྱིང་མ་གི་ཞལ་སྒོ་ནང་ལ་འོ་ཏོག་གི་དེ་ནས་གླང་པོ་ཆེ་གི་མཆེ་བ་འདི་ས་ས་ཅིག་འོ་རེད། དེ་ད་ཧོང་རིག་རྒྱུ་འོ་ལེ་རེད། གཞན་ཡང་གི་བཀའ་ཡི་ངོ་ཁྲ་དེ་ནི་མ་ཡོད་པ་རང་རེད་རེད་ཚོ་དེ་ལྟ་བུ་གི་དེ་ནི་དངོས་རྫས་མང་བོ་ཅིག་རིག་རྒྱུ་འོ་ལེ་རེད། དེ་དེ་ཡི་ལྟ་འོང་དུས་ཆི་ཟེར་ན་དེ་ནི་གང་ལྟར་བཟོ་སྒྱུ་རྩལ་གི་ཆ་ནས་བཤད་ན་ནང་དུ་བཞུགས་རྒྱུ་ཡིན་ན་འདྲ། མ་རེད་ཕན་ཚུན་བར་ལ་ལ་ནི་ཙི་ཙི་ཆི་ཟེར་ན་འོ་རེད། མཉམ་འབྲེལ་བཟོས་ནས་དེ་ནི་ཡར་རྒྱས་སོང་བསྡད་པ་དེ་ལྟ་བུ་ཅིག་དེ་རིགས་ཅིག་ཤེས་ཐུབ་ཆོག་ལེ་རེད། དེ་ལྷ་ཁང་ཁྲ་འགྱིང་མ་དེ་ལས་ན་གཙོ་བོ་ཆི་ཟེར་ན་ཕར་ལྟ་དུས་ཚོན་མདོག་དེ་ན་དམར་པོ་དང་དཀར་པོ་འདྲེས་མ་ཁྲ་འགྱིང་མ་ཚོ་ཅིག་དེ་ཁྲ་ཁྲ་ཅིག་རྒྱག་དགོས་ལེ། རྒྱུ་མཚན་གཙོ་བོ་ཆི་ཟེར་ན་གལ་ཏེ་དུས་ནི་ས་སྐྱ་པ་ས་སྐྱ་གི་དེ་པ་སི་པ་ཚོ་ཅིག་དེ་ས་སྐྱ་གི་བླ་མ་ཆེན་པོ་འཕགས་པ་དེ་ག་ཡིན་ན་ཆི་ཟེར་ན་དེ་གི་བཀའ་བཞིན་ཚོན་མདོག་དེ་རིགས་རྒྱག་ལེ་རེད་ཚོ་ལེ། ཁ་ཤས་ཀ་ཡིན་ན་ལྷ་ཁང་ཁྲ་འགྱིང་མ་གི་སྨན་དེ་དེའི་སྐབས་སུ་པ་སི་པ་ཚོ་ཅིག་དེ་གི་གནང་འོང་ནི་ཚོ་ལེ་གི། དེ་ནས་ཡིན་ཙང་དེ་ལོ་རྒྱུས་མང་བོ་ཅིག་ཡོད་ལེ་རེད། གཞན་ཡང་གི་གླིང་གེ་སར་རྒྱལ་པོ་གི་དེ་ནི། རྡོ་རྗེ་གོ་ཁྲབ། རྡོ་རྗེ་གོ་ཁྲབ་རྡོ་རྗེ་དེ་ཁྲབ་ཆུང་ཆུང་མ་འཇོག་ནི་ལ་རྒྱུ་ཞིག་ཏུ་དེ་འདྲ་མ་བྱས་ཡོད་ལེ་རེད། ད་དེ་དུས་སྔ་ཚེ་འདྲ་ཡིན་ན་ཕལ་ཆེར་གྱི་ཆ་ཚང་ཅིག་ཡོད་ས་རེད། རྗེས་སོར་དེ་ནི་སྡེ་པ་གཞུང་གི་སྐུ་དྲག་མང་བོ་ཅིག་ན་རི་བོ་ཆེ་ལ་འོང་རྒྱུ་དེ་ལྟར་ལ་བྱིན་རླབས་ཁོ་འགྲོ་ཤོག་དེ་ནི་འཇོག་ནི་དེ་བྲག་ཁོ་འགྲོ་དེ་ནི་སྐེ་ལ་ད་དེ་རེ་བའི་སུ་འདི་ད་ད་ཧོང་། རེ་ཟུང་ས་རིག་རྒྱུ་འོ་ཁོ་རེད། དེ་ལྟ་བུ་གི་དེ་ནི་རྡོ་རྗེ་གོ་ཁྲབ་རྡོ་རྗེ་དེ་རིགས་ཅིག་ཡོད་ལེ་རེད། དེ་བཞིན་ཡང་གི་གླིང་གི་རྒྱུ་ཆ་དཔེ་ཆ་གི་ན་ང་ཚོ་ཡིན་ན་ལ་སི་ཏུ་ཆོས་ཀྱི་རྒྱ་མཚོ་རྡོ་རྗེ་དེ། བོད་ཀྱི་ས་ཆ་སྐོར་ར་བའི་སོང་ནས་དེ་གི་བྲིས་ཀྱི་ཐོག་གི། འོ་རེད། དབུས་གཙང་གི་གནས་ཡིག་ཚོ་ཅིག་འོ་ལེ་དེ་ཡིན་ན་ལ་སི་ཏུ་པཎ་ཆེན་ཡིན་ན་ཙང་དེ་དེའི་སྐབས་སུ་ལ་དེ་ནི་གླིང་གི་ཅ་ལག་ཁ་ཤས་འཇིག་ཡོད་ས་རེད། དེ་ནི་ཚོ་ལ་བྲིས་ཡོད་ལེ། དཔེ་ཆ་ཡིན་ན་ཆི་ཟེར་ན་ད་དུང་གེ་སར་རྒྱལ་པོ་གི་ཤིང་པགས་ཀྱི་ཞྭ་མགོ། ཤིང་བྱ་ཟླ་བའི་མདོག་ཅན། ཕར་ལྟ་ན་ཆི་ཟེར་ན་འབྲོག་པ་གི་ནམ་རྒྱུན་གྱོན་རྒྱུ་བ་གི་ཚེམ་པ་གི་ཞྭ་མགོ་བཟོ་ལྟ་འདྲ་ཅིག་ཞྭ་མགོ་དཀར་པོ་ཅིག་ཡོད་ས། དེ་ནང་བཞིན་དགའ་རྒྱལ་དཔོན་གི་གོ་ཁྲབ། ལྷ་རྒོད་འབངས་ལ་གི་མདའ་གཞུ་ལ་སོགས་པ་དེ་འདྲ་མང་བོ་ཅིག་གདའ་ཟེར། དེ་མ་ཚད་བཤད་སྒྲོས་ཀྱི་འོག་ལ་ཡར་ལོ་དེ་ན་ལ། ཁྲོ་ཐུང་རྒྱལ་པོ་གི་རལ་གྲི་དེ་ཡིན་ན་ང་ཚོས་དེ་སངས་རྒྱས་དབོན་གི་དཔེ་ཆ་གི་ས་ལ་འོ་ལེ་རེད་ཟེར། དཔེ་ཆ་གི་ས་ནས་ཉན་ཡོང་ནི་རེད་ཟེར། དེ་ལྟ་བུ་གི་གླིང་གི་དངོས་རྫས་མང་བོ་ཅིག་འོ་ལེ་རེད། ད་གི་གླིང་གི་དེ་གི་ཆ་ནས་བཤད་ན་དེ་གང་ལྟར་བཤད་ཟེར་ན་རི་བོ་ཆེ་རྫོགས་རྒྱུ་དེ་ན་ད་ཧོང་ལྷག་པར་དུ་ལྷ་ཁང་ཁྲ་འགྱིང་པ་དེ་ཡིན་ཆི་ཟེར་ན་རིག་གནས་ཀྱི་བཤམས་མཛོད་ཆེན་པོ་ཅིག་རེད་ཟེར་ན་དེ་ལ་ཡིན་ན་དེ་མི་ཆུང་ས་ཆེ་བ་ལེ་མ་རེད་ད། དེ་ལ་ཆི་ཟེར་ན་རི་བོ་ཆེ་གི་དེ་ནས། ཡུལ་མི་རྣམས་ཀྱིས་གསར་གཏོད་དང་གསར་སྐྲུན་བཟོ་བཞིན་འདུག་ངོ་མཚར་ཆེ་བ་གི་རིག་གནས་ཀྱི་གྲས་ཀྱི་གཅིག་རེད། ཁམས་རི་བོ་ཆེ་ནི་གནའ་བོའི་ཇ་རྟ་ཚོང་ལམ་དང་ཐང་བོད་གནའ་ལམ་གྱི་འདུས་མདོ་ཞིག་ཡིན་ལ། དེང་སང་ཡང་རྒྱ་ལམ་214་དང་307་ལམ་ཐིག་གི་འདུས་མདོར་ཆགས་པས། གནའ་ནས་ད་བར་མི་རིགས་འགྲོ་འོང་དང་སྤེལ་རེས་མཉམ་འདུས་ཅན་གྱི་གནས་གཞི་གལ་ཆེན་དུ་ཆགས་པ་སྟེ། རི་བོ་ཆེའི་ལྷ་ཁང་ཁྲ་ཆེམ་མེ་ཕྱི་ཡི་འཛུགས་སྐྲུན་དང་ནང་གི་རིག་དངོས་སོགས་ནས་གནས་ལུགས་དེ་ཡོངས་སུ་མཚོན་ཡོད། འོ་ན་ཡུལ་ཤུལ་རི་བོ་ཆེ་ལ་ངོ་མཚར་ཆེ་བའི་མི་ཆོས་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། རི་བོ་ཆེ་ལ་ཆོས་ཉིད་མང་བོ་ཅིག་ཡོད་རེད་དེ། ཡིག་རིགས་ཀྱི་ཆོས་ཉིད་དེ་རྩ་ཡི་ངོ་སྤྲོད་བཟོས་ན་དྲན་གི། དེ་ཅི་ཟེར་ན་སྔ་ཚེ་ནས་འོ་ཏོག་གི། བོད་ཀྱི་ལོ་ཙཱ་བ་ཆེན་པོ་ལོ་ཆེན་བཻ་རོ་ཙ་ན། ཁམས་རྒྱལ་མོ་ཚ་བ་རོང་དུ་ཕེབས་འོང་དུས་དེའི་རྗེས་ལ་སོང་ས་གི་བཤད་རྒྱུ་མང་བོ་ཅིག་ཡོད་ལེ་རེད། དེ་རྗེས་སངས་རྒྱས་འོད་རེད་ལ་སོགས་པ་དེ་ན་སོང་ནས་ས་ཆ་དེ་ན་སོང་ནས་དེ་ནས་གནས་དེ་ལ་ན་བྱིན་གྱིས་བརླབས་པ་དང་། ཆུ་ལ་ཞུགས་ནས་ཆུ་དེ་ལ་ན་ཅི་ཟེར་ན་བྱིན་གྱིས་བརླབས་པ་མང་བོ་ཅིག་བཤད་རྒྱུ་ཡོད་ལེ་རེད། དེ་ང་ཚོ་གི་བཤད་ན་ཅི་ཟེར་ན་སྨན་དེ་ལ་ན་སྨན་ཆུ་ཡིན་ཟེར་ནས་དེ་ལུས་པོ་གི་ནད་སེལ་ཐུབ་པ་དེ་རུ་མ་གི་ཡ་མཚན་ཅན་ཅིག་ཡིན་ཟེར། དེ་འདྲ་ཅིག་བཤད་སྲོལ་མང་བོ་ཅིག་ཡོད་ལེ་རེད། དེ་གི་རྒྱུ་ལ་ན་ད་ཧོང་འོ་རེད། ཡུལ་ལུང་དེ་ཡིན་ན་ས་ཆ་དགའ་མོ་ཅིག་ཡོད་ལེ། ནགས་རི་ཡོད་ལེ། ཤུག་པ་ཡོད་ལེ་རེད། སྤང་རི་ཡོད་ལེ། མེ་ཏོག་ཡོད་ལེ་རེད། དེ་ནས་བྱ་བྱིའུ་འདབ་ཆགས་ལ་སོགས་པ་མང་བོ་ཅིག་ཡོད་ལེ་རེད། གཞན་ཡང་གི་དེ་ནི་ཕོ་ལོ་འགའ་དེ་ནས་ཕར་འགྲོ་རྒྱུ་ན་ཟླ་རུ་བྲག་འགའ་ཚོ་ཅིག་དེ་ན་ད་ཧོང་ཡིད་རུ་བྱ་དགོས་ཚོ་ཅིག་དེ་ག་འོང་ནི་བྲག་ཡ་མཚན་ཅན་དེ་རུ་ཅིག་ཡོད་ལེ་རེད། གཞན་ཡང་གི་དེའི་རྒྱུད་ཀ་ཡིན་ན་གླིང་གི་དཔའ་རྟུལ་30་གི་རྟགས་བཏགས་ས་ཡིན་ཚོ་ནི་ཤུག་སྡོང་ཆེན་པོ་30་ཙམ་ཡོད་ལེ་རེད། དེ་ནས་དཀར་ནག་གི་སངས་རྒྱས་པའི་སྒྲུབ་པ་ལ་བཞུགས་འདུག་ས་གི་དཀར་ནག་གི་བྲག་ཕུག་ཟེར་ཡང་འདྲ་ཅིག་མང་བོ་ཅིག་དེ་ན་ལ་མཇལ་རྒྱུ་ཡོད་ལེ་རེད། ས་འདི་ལ་ན་ཅི་ཟེར་ན་འོ་རེད། དགེ་བཅུ་ཚང་ལེ་གི་ས། དགེ་བཅུ་ཚང་ལེ་གི་ས་བཟོ་རྒྱུ་དེ་གཙོ་བོ་ཅི་ཟེར་ན་དེ་ནི། དེ་ནི་དེ་ནི་རྡོ་ཁྱད་པར་ཅན། རྡོ་ཁྱད་པར་ཅན་ཅི་རེད་ཟེར་ན་རྡོ་དེ་ལ་ན་ཅི་རེད་ན། ཆེ་ལི་ན་ཆུ་ཏོག་གི་རྡོ་དཔེ་ཆ་གི་ན་དང་། ང་གི་ཁ་མ་འདོན་ནི་ཉེ་ཏོག་གི། རྒྱ་སྐད་ལ་གཙང་ཚིག་བཟོ་ཞིག་དང་བོད་སྐད་ལ་དང་། རང་བྱུང་གི་དཀར་ཡོལ་གི་རྡོ། རྡོ་ཚ་པོ་ཅིག་ཡོད་ལེ། རྡོ་ཁན་ཚ་དེ་ན། དང་རི་བོ་ཆེ་གི་ས་ཆ་ནང་ནས་ཁ་མ་འདོན་ལ་མི་ཚེ་ཡོད་ས་མ་རེད། དེ་ལྟར་ན་ད་ལོ་ལྔ་དྲུག་བརྒྱ་ཅིག་གོང་ནས་ད་ཆེ་ཟེར་ན་རྡོ་དེ་ན་རིན་ཐང་ཆེན་པོ་གི་རྡོ་ཅིག་ཡིན་པ། རྡོ་གོང་ཆེན་ཅིག་ཡིན་པ་ད་ཤེས་ལེ་རེད། དེ་རྡོ་དེ་ལྟ་བུ་ཅིག་ཆགས་གི་ཤོར་ན་ཕར་ལྟ་ས་ཆེ་ཟེར་ན་དཀར་ཡོལ་ལྟ་བུ་ཅིག་མདོག་དཀར་པོ་ཅིག་དེ་ལྟ་ལ་ན་རྡོ་རྩི། མདོག་སེར་པོ་དང་དམར་པོ་དེ་རེད་དོ། དེ་ལ་དེ་ནས་གོང་ཆེ་ལེ་རེད། རྡོ་དེ་ལྟ་བུ་ཅིག་ཆགས་གི་ཤོར་ན་དེ་ཆེ་ཟེར་ན་ཧ་ལམ་མི་ལོ་དུང་ཕྱུར་མང་པོ་ཅིག་དགོས། རྡོ་དེ་ལྟ་བུ་འཇམ་ཤ་དོད་པོ་ཅིག་རྡོ་དེ་ལ་ན་མདོག་སེར་པོ་དང་དམར་པོ་དེ་རིགས་འཇོག་གི་ཤོར་ན། དེ་འདྲའི་ས་གི་འོག་ལ་ལོ་དུང་ཕྱུར་མང་པོ་ཅིག་ལྷབ། དེ་འདྲའི་ཆུ་གི་འདབ་ཟེར་བའི་འདིར། ནང་གི་ཉི་མ་ཕོག་དེ་རེད་ཟེར་ན་དེ་ནི་ཕར་འཇམ་པོ་མ་ཅིག་མི་གི་གཟུགས་དེ་ལས་བཟོ་དང་འདྲ་དེ་འཇམ་ཤ་དོད་པོ་འོང་། དེ་ནས་ཅི་ཟེར་ན་ད་མཁའ་རླུང་དང་འཕྲད་དེ་རེད་བས་མདོག་འཇོང་མདོག་འཇོང་རེད། མདོག་དམར་པོ་སེར་པོ་ལ་སོགས་པ་དེ་རེད་ཟེར་ན་དེ་ལྟ་ལས་ན་གོང་ཐང་ཆེ་བཟོ་ལས་དེ་ག་ད་ཧོ་རྡོ་རྩ་ཆེན་ཆེ། རྡོ་དེ་གོང་ཚད་ཆེ་ཡ་ལ་ཅི་ཟེར་ན། ཁྲི་བརྒྱ་བརྒྱ་ཚོ་ཁ་ཤས་བས་འདི་ལས་ཀྱི་བཟོ་ལྟ་ཧོ་ལེ་རི་བོ་ཐམས་ཅད་ཀྱི་ཤེས་ལེ་རེད། དེ་ལྟ་བུ་གི་རྡོ་ཁྱད་པར་ཅན། དེ་རེད་ཅེས་ལས་དེ་ནི། དེ་ཅི་ཟེར་ན་རི་གི་ངོས་ནས་བཤད་ན་འདྲ། ཆུ་གི་ངོས་ནས་བཤད་ན་འདྲ། རི་ཟེར་ན་གཙོ་བོ་ས་རེད། དེ་ནི། ས་ལ་སྡེ་བཞི་དགེ་བཅུ་ཚང་བ་གི་ས། དེ་འདྲ་ཅན་གྱི་ས་ཆ་ཁྱད་པར་ཅན་དེ་འདྲ་ཅན་ཡིན་བསྡད་པ་དེ་འདྲ་རེད། དེ་བཞིན་ཡང་གི་གོང་ལ་བཤད་ཡི་ཐོག་གི་ཆུ་གི་ནང་ནས། ཡིག་རིགས་ཀྱི་ཆོས་ཉིད་ཕར་ཕུལ་ལས་ཀྱི་ད་དུང་གི་ལུང་པ་སྟོད་སྨད་བར་གསུམ་ལ་ཆུ་ཚན་མང་བོ་ལས། དཔེ་ཆ་བཞག་ན་སྤྲིན་ངོས་ཀྱི་ཆུ་ཚན། མདའི་ཆོས་ཉིད། བཀྲ་ཤིས་སྒང་གི་པད་མ་གླིང་གི་ཆུ་ཚན། ཁ་མང་མདོ་གི་ཆུ་ཚན། རྨུ་བཞི་གི་ཆུ་ཚན། དབའ་རི་གི་ཆུ་ཚན། ས་གཞུང་ནང་གི་ཆུ་ཚན། དེ་ནང་བཞིན་གྱི་དེ་ནས་ཆུ་གཞན་དག་ལ་ཕོ་ཆུ་དང་མཛེ་ཆུ་དངོས་གནས་ལ་ཕན་པ་གི་ཆུ་མང་བོ་ཅིག་རི་བོ་ཆེ་གི་དེ་ནས་ཡུལ་ལུང་སྟོད་སྨད་གང་ས་ལ་མང་བོ་ཅིག་འོ་རྫོགས་ན་དེ་ནས་སྤྱི་ལོ་2121་ལོ་ལ་འཛམ་གླིང་ཆུ་ཚན་གྱི་ཕ་ས་རྫོགས་ལ་གི་མིང་དེ་རེད་ཅིག་བཏགས། དེ་ཆི་ཟེར་ན་ཀྲུང་གོ་གི་དེ་ཆུ་ཚན་གྱི་འགྲན་བསྡུར་ཟེར་ཡག་འདྲ་ཅིག་བྱ་འགུལ་ཅིག་སྤེལ་འོ་ས་རེད། དེ་གི་ཁ་ནང་ནས་དེ་ནས་འཛམ་བུ་གླིང་གི་ཆུ་ཚན་གྱི་ཕ་ས་ལྟ་བུ་ཅིག་ཡིན། ཆུ་ཚན་གྱི་ཕ་ཡུལ་ལྟ་བུ་ཅིག་ཡིན་ཟེར་ན་རི་བོ་ཆེ་ལ་དེ་ནས་མིང་དེ་རེད་ཅིག་བཏགས་ལེ་རེད་ཧོ། དེ་རེད་ཅིག་རེད། དེ་རི་བོ་གི་ཆ་ནས་བཤད་ན་གོང་ལ་བཤད་ལེ་ནང་བཞིན་གྱི་འོ་རེད། ཡིག་རྒྱུད་རེད། གཟི་བརྗིད་རེད། ད་ཕར་ཕུད་ཚུལ་ལས་ད་རེས་ཀྱི་ལྔ་བརྗིད་རེད། གཏམ་བརྗིད། ཀུན་བརྗིད། ངོམ་བརྗིད་ལ་སོགས་པ་ངོམ་གྱི་རྒྱ་ཆེ་18་ཨ་ན་འོ་ལེ་རེད། རྫ་རི་ལ་ངམ་ཐོག་ཁོང་ཐོག་ངམ་ཐོག་ཁོང་ཐོག་ནང་ནས་མགོ་སྨུག་དཀར་གྱོན་པ་ལ་མང་པོ་འོ་ལེ་རེད། སྤང་རི་ལ་ངམ་རྫི་ཁོང་རྫི་འོ་ལེ་རེད། རྫི་གི་གསེར་གཞི་གྱོན་པ་གི་སྤང་རི་མང་བོ་ཅིག་འོ་ལེ་རེད། དེ་ནང་བཞིན་གྱི་ཡན་ལག་བརྒྱད་ལྡན་གྱི་ཆུ་ཕྲན་མང་བོ་ཅིག་དེ་ནགས་ཚལ་རྒྱ་ཆེན་པོ། སྒང་ཆེན་པོ་གི་མི་སྣ་མང་བོ། དེ་མེ་ཏོག་གི་གླིང་ཁ་ངོ་མ་ཅིག་ལྟ་བུ་དེ་རིགས་ཅིག་རེད་དོ་རེད། དེ་ནས་རྩ་ཆེ་བ་གི་རི་དྭགས་དང་སྐད་སྙན་པོ་གི་བྱ་བྱིའུ། ལྷག་པར་དུ་འཛམ་བུ་གླིང་གི་ནོར་ནག་གི་ཕ་ས་ཡིན་ཙང་། དེ་འཛམ་བུ་གླིང་གི་ད་ཟོག་ནག་གི་ཕ་ས་ལྟ་བུ་ཕ་ཡུལ་ལྟ་བུ། དཔེ་ཆ་བཞག་ན་འཛམ་གླིང་གི་ནོར་ནག་གི་ལྟ་རྒྱུ་གཙོ་བོ་ཆི་ཟེར་ན་ཀྲུང་གོ་གི་ནོར་ནག་རེད། ཀྲུང་གོ་གི་ནོར་ནག་ནང་ནས་ལྟ་ས་གཙོ་བོ་ཆི་ཟེར་ན་བོད་ལྗོངས་ཀྱི་ནོར་ནག་ཡིན་པ། བོད་ལྗོངས་ཀྱི་ནོར་ནག་ནང་ནས་ལྟ་ས་གཙོ་བོ་ཆི་ཡིན་ཟེར་ན་རི་བོ་ཆེ་གི་ནོར་ནག་ཟོག་ནག་ཡིན་ཙང་། རི་བོ་ཆེ་གི་ཟོག་གི་ཤ་དེ་ཡིན་ན་ཆི་ཟེར་ན་ཞིམ་པོ་འདྲེ་མོ་ཡོད་བཟོ་ནས་དེ་ནི་ད་ངེད་ཀྱི་རྒྱལ་ཁབ་ཀྱི་འོ་རེད། ས་ཁམས་ཀྱི་མཚོན་རྟགས་ཀྱི་མིང་དེ་རིགས་ཅིག་བཏགས་འོ་ལེ་རེད་ཧོ། རི་བོ་ཆེ་གི་ནོར་ནག་གི་ཕ་ས་དེ་རུ་ཅིག་ཡིན་བསྡད་པ། གང་ལྟར་མདོར་བསྡུས་ནས་བཤད་ན་ཅི་ཟེར་ན་དེ་ནི། འབྲོག་དང་ནི་ར་བ་སྒོ་བཞི་གིས་ཕྱུག་པ། གླིང་དང་ནི་འབྲུ་སྲིན་སྣ་ལྔ་བྱས་པ། སྡེ་བཞི་དགེ་བཅུ་གིས་བརྒྱན་པ་གི་ཡུལ་གྲུ་ཉམས་དགའ་པོ་ཞིག་ཡིན་པ། དེ་རུ་ཅིག་རེད། ཁམས་རི་བོ་ཆེ་ལ་ནང་བཅུད་ཀྱི་སེམས་ཅན་ཚེ་རིང་ནད་མེད་ལ་གནས་ཐུབ་པའི་གཡས་རུ་ཆུ་ཚན་སོགས་རང་བྱུང་ཆུ་ཚན་མང་པོ་ཡོད་པས་འཛམ་གླིང་ཆུ་ཚན་གྱི་ཕ་ས་ཞེས་པའི་མཚན་སྙན་ཐོབ། གཞན་ཡང་རི་བོ་ཆེ་རང་གི་རྡོ་ལེབ་ཟེར་བའི་སྲིད་ན་དཀོན་པའི་རང་བྱུང་དཀར་ཡོལ་གྱི་རྡོ་ཡང་གནས་དེ་ནས་ཐོན་ཞིང་། དེ་འབྲེལ་གྱི་རྡོ་ཡི་རིག་གནས་ཤིག་རྒྱལ་ཁམས་ཡོངས་སུ་ཁྱབ་མུས་ཡིན། རི་བོ་ཆེའི་ཐུན་མོང་མ་ཡིན་པའི་རང་བྱུང་ཁོར་ཡུག་ལས་ནོར་ནག་གི་སྤུས་ཚད་ཀྱང་བོད་ཁམས་ཡོངས་ལ་ཁྱད་དུ་འཕགས། འོ་ན་གཡུ་ཤོད་རི་བོ་ཆེ་ལ་མི་ཆོས་རིག་གནས་ཕུན་སུམ་ཚོགས་པོ་ཡོད་དགོས་པའི་རྒྱབ་ལྗོངས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་ཧོང་གཞན་དག་དགོན་པ་གི་བྲིས་ནས་ཆོས་ཡག་མ་གི་མཆོད་རྟེན་བཟོ་རྒྱུ་དེ། ཆོས་ཡག་མ་གི་མཆོད་རྟེན་བཟོ་རྒྱུ་དེ་ལའང་ལོ་རྒྱུས་བཤད་རྒྱུ་རེད། དཔེ་བཞག་ཡིན་ན་ཆོས་ཡག་མ་གི་མཆོད་རྟེན་རྒྱུ་ས་གི་ས་ཆ་དེ་ལ་སྦ་ཤག་བཟོ་ལེ་ཡིན་ཟེར། སྦ་ཤག་བཟོ་རྒྱུ་དེ་མིང་དེ་ཆི་རིགས་ཐོགས་ལས་བཟོ་དུས་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་ལ་ད་ཟེར་མི་དེ་ཚོ་བོད་ཀྱི་མི་དེ་ཐོག་མར་གྲྭ་པ་བཟོ། རབ་བྱུང་བའི་གྲྭ་པ་བ་ས་བ་དང་ད་ནི་ཉམས་སད་གླིང་སོགས་ཀྱི་མི་བདུན་བ་ལས་དེ་ནང་དུ་སྦ་ས་ནང་དུ་སྐྱེ་བ་ལས་དེ་གི་བྲིས། དེ་གི་རིགས་རྒྱུད་དང་རིགས་རྒྱུད་ཁ་ཅིག་དེ་ནི་ང་གི་བོད་ཤར་ཕྱོགས་སྦ་ཤག་རྒྱ་རྒྱུད་ལ་ཕུ་ཙང་གི་དེ་གི་གཞིས་ཆགས་དུ་ཐོན་ཡིན་ཟེར། དཔེ་བཞག་ཡིན་ན་སྦ་ཡོན་ཏན་གྲགས་ཟེར་འདི་འདྲ་འཚོ་བྱེད་ཀུན་དགའ་ཟེར་ཡ་འདྲ་དེ་དེ་ན་བསྡད། ང་ཚོས་འདྲ་ན་ཆོས་ཡག་མ་གི་རྒྱ་རྒྱུད་ལ་བོན་པོ་གི་དགོན་པ་ཟེར་ཡ་འདྲ་བོན་པོ་གི་མ་ཎི་སྡོང་པོ། མིང་འབྲི་ཟེར་ཡ་འདྲ་དེ་མང་པོ་རྒྱག་ས་རེད། དེ་དེ་གི་བརྒྱུད་ནས་ཅི་ཟེར་ན་དེ་ནི་དེ་ན་ལས་ན་ཆོས་ལྷག་པར་དུ་བོན་ཉི་མ་ཐ་དད་བཟོ་རྒྱུ་དེའི་སྐབས་སུ་ལས་ན་དེ་ཅི་ཟེར་ན་འོ་རེད། སྡོང་པོ་བརྩི་རྒྱུ་རེད། མཆོད་རྟེན་རྒྱག་རྒྱུ་རེད། དེ་དེ་རེད་རེད་ནས་དེ་ཕྱིས་སུ་ཅི་ཟེར་ན་རྙིང་མ་ཟེར་ཡ་འདྲ་ང་གི་ཆོས་ལ་ཚུར་འཇོག་དེ་དེ་རེད་དེ་རེད་བས་ན་མོ་བླ་མ་མང་པོ་ཅིག་དེ་ན་བཞུགས་ནས་དེ་ག་ལེ་ག་ལེ་ཡར་རྒྱས་གཏོང་། དེ་རེད་ཀྱང་དེ་ཆོས་ཡག་མ་བཟོ་རྒྱུ་དེ་མིང་ཐོགས་ལོ་རྒྱུ་མཚན་ཅི་རེད་ཟེར་ན་ཆུ་དེ་ཡག་མོ་མ་བྱས་འོ་ཟེར། ཆུ་ཡག་མོ་མ་ཅི་རེད་འོ་ཟེར་ན་ཨོམ་ཆུ་བཟོ་རྒྱུ་དེ་ཅི། དཔེ་ཆ་གི་ན་བྱང་ནས་ཤར་དུ་བར་དུ་ཐོག་གི་ཆུ་བོ་ཅིག་ཁྲོ་ཆུ་བཟོ་རྒྱུ་དེ་ཆུ་དེ་ང་ཚོ་གི་ནུབ་ངོས་ནས་ཚུར་བྱང་ངོས་ལ་བར་དུ་ཐོག་གི་ཆུ་བོ་གཉིས་དེ་བཞིན་ཟེར་ན་ཆོས་ཡག་མ་གི་མཆོད་རྟེན་གྱི་མདུན་དེ་ན་མཉམ་ཕུན་འཛོམས་འདུག་ཆུ་བོ་གཅིག་དེ་དབང་གི་ཆུ་བོ་གཅིག་དེ་ནོར་གྱི་ཆུ་བོ་ཡིན་ཚུལ་མིང་དེར་བྱས་པ་ལེ་རེད། དེ་ལྟ་ཡིན་དུས་ཆུ་ཡག་མ་གཉིས་མཉམ་ཕུན་འཛོམས་འདུག་ལེ་རེད། རྒྱུ་ནོར་ལོངས་སྤྱོད་རེ་ཡར་རྒྱས་ཆེན་པོ་འགྲོ་རུ་འཛོམས་ན་དེ་དེར་ལྟ་ནས་དེ་ནི་ཆོས་ཡག་མ་བཟོ་རྒྱུ་དེ་མིང་དེར་བྱས་ཐོགས་ལེ་རེད། ད་ད་ཧོང་སྟག་གི་དུས་ན་ཅི་ཟེར་ན་དེ་ནི་ས་ཆ་དེ་ན་ལ་མཆོད་རྟེན་འོ་རེད། སྡོང་པོ་འོ་རེད། སྡོང་པོ་དེ་ནི་དེ་ན་ལ་དེ་ནི་ལོ་རྒྱུས་ཡུན་རིང་པོ་བཤད་རྒྱུ་ལ་དཔེ་ཆ་ཡིན་ན་ང་ཚོ་འདྲ་ཡིན་ན། འོ་རེད། ཚོང་དཔོན་ནོར་བུ་བཟང་པོ་བཟོ་རྒྱུ་ད་ཐམས་ཅད་གོ་མྱོང་ཤོར་ཚོང་དཔོན་ཆེན་པོ་ཅིག་འོ་ལེ་རེད། དེ་དེ་སྐབས་སུ་དེ་གི་མ་ཎི་གི་རྡོ་ཕུག་སོང་ཁོང་ནི་རེད། རྡོ་ཕུག་སོང་དུ་དེ་ནི་ཁང་གི་སྡོང་པོ་ཆེ་ཡ་སོང་གི་ནང་ལ་བཞག་ལེ་རེད། ཆོས་ཡག་མ་ལ་བཅད་བཞག་ལེ་རེད། གཞན་གཉིས་དེ་བཅད་ཡིན་ན་ད་ཧོང་གི་རོང་ཐོག་གི་གནས་ཕྲ་མོ་བཟོ་རྒྱུ་དེ་གི་མཆོད་རྟེན་དུ་བཞག་སྡོང་པོ་དུ་བཞག་ལེ་རེད། གཞན་དག་དེ་ད་ཧོང་ནང་ཆེན་གི་སྤྱན་འཇལ་མ་བཟོ་རྒྱུ་དེ་གི་སྡོང་པོ་དུ་བཞག་ལེ་རེད། དེ་ད་ཧོང་ཆོས་ཡག་མ་གི་མཆོད་རྟེན་དེ་ནང་ལ་མ་ཎི་འོ་ལེ་རེད་ལ། བོན་པོ་གི་རྡོ་བརྐོས་ཀྱི་ཡི་གེ་ཡང་མང་པོ་བྱས་ལེ་རེད། དེ་ནས་མཆོད་རྟེན་ཡོད་པ། སྡོང་པོ་ཡོད་པ། དེ་ནང་ལ་ས་ཆ་དགའ་མོ་ཡོད་པ། རི་ནགས་ཚལ་རེད། དེ་ནས་གཞུང་ལམ་འགྲོ་བདེ་པོ་ལེ། དེ་ལྟ་ཡོང་དུས་རྒྱལ་ཁབ་ཀྱི་ད་ཧོང་ཆེ་ཟེར་ན་འོ་རེད། ཆོས་ཡག་མ་གི་མཆོད་རྟེན་བཟོ་རྒྱུ་དེ་ན་དེ་ཡུལ་སྐོར་སྤྲོ་འཆམ་བཟོ་ས་གི་དེ་ནས་ཡུལ་ལྗོངས་གྲགས་ཅན་ཅན་གྱི་གྲས་སུ་བཞག་ནས་དེ་ཡར་ཕར་འགྲོ་མི་མང་པོ་ཅིག་དེ་ནང་ལ་འདུག་ནས་མེ་གསོད་བརྒྱབ་ནས་དེ་ནས་པར་བརྡབ་ནང་ལ་མཆོད་མཇལ་བའི་ལ་སོགས་པ་དེ་དགའ་དགའ་སྤྲོ་སྤྲོ་གཏོང་ས་གི་དེ་ནས་ཡུལ་ལྗོངས་དགའ་མོ་ཅིག་དེ་རེད་ཅེ་དེ་རེད་ཅེ་རེད་འོ་ལེ་རེད། དེ་ཡིན་ན་ཆེ་ཟེར་ན་ང་ཚོ་གི་དེ་ནས་མཆོད་རྟེན་གྱི་བཟོ་སྐྲུན་ངོས་ནས་བཤད་ན་ད་དཔེ་མཚོན་ཙམ་དེ་རེད་ཅེ། གཞན་ཡང་གི་ལོ་རྒྱུས་ཀྱི་ཡུན་རིང་པོའི་ཆ་ནས་བཤད་ན། ད་ཧོང་ང་གི་ལྕགས་ཟམ་ཁ་གི་སེ་རུའི་ནང་གི་བདུད་ལྕམ་རི་སྒྲོལ་བཟོ་རྒྱུ་དེ་ལ་ལོ་རྒྱུས་ཡུན་རིང་པོ་དེ་རེད་ཅེ་བཤད་རྒྱུ་ལེ། དཔེ་བཞག་ན་ང་ཚོའི་འདྲ་ན་ང་རང་གི་ལོ་རྒྱུས་ཡིན་ན་འདྲ་བཤད་སྲོལ་ཡིན་ན་འདྲ་དེ་ནི་ཆི་བཟོ་ལེ་ཟེར་ན། བོན་སྟོན་པ་ཤེས་རབ་བཟོ་རྒྱུ་དེ། བོན་རྩིས་བས་ན་ཧ་ལམ་ཚོ་ལ་མི་ལོ་ཁྲི་གཅིག་སྦྲགས་ཀྱི་ལོ་རྒྱུས་བཤད་རྒྱུ་ལེ་རེད། དེ་ཁ་ཤས་ཀྱིས་ཟེར་ན་བོན་གྱི་ལོ་རྒྱུས་དེ་གཅིག་ཁྲི་ཁ་ལ་མ་རེད། སྟོང་ཕྲག་ཁ་ཤས་སྟོང་ཕྲག་གསུམ་གསུམ་གྱི་ས་རེད་ཟེར་ཡང་འདྲ་དེ་འདྲ་བཤད་རྒྱུ་ལེ། དེ་གང་ལྟར་ན་མ་ལྟར་ན་བོན་སྟོན་པ་ཤེས་རབ་བཟོ་རྒྱུ་དེ་ན་ཆེ་ཟེར་ན་ད་ང་གི་མངའ་རིས་ཀྱི་གངས་རིན་པོ་ཆེ་དང་མ་ཕམ་གཡུ་མཚོ་རྒྱུད་ལ་ཡིན་ན་གཙོ་བོ་ཡོད་ན་ད་ལེ་རོ། དེ་ནས་ཕར་འོང་དུས་བོན་པོ་ས་ཆ་སྐོར་ར་བའི་སོང་ལྷག་པར་དུ་ཆེ་ཟེར་ན་ཀོང་པོ་གི་བོན་རི་ལ་འགྲོ་དུས་ཕ་ལམ་ཨ་ན་འོང་ཨ་ན་འོང་དུས་སེ་རུའི་ནང་ལ་འོང་། སེ་རུའི་ནང་ལ་འོང་ནས་དེ་ནས་ཡང་ན་དཔེ་ཆ་བཞུགས་ཕ་བོང་ཅིག་ཁ་ལ་དེ་ནས་བཞུགས་ལེ་རེད། ཕ་བོང་ཁ་ལ་ཨ་ར་རྒྱབ་རྒྱབ་འདྲེ་དང་དེ་ར་བའི་འདུག་སྐུ་རྗེས་སྟོད་རྒྱ་ལས་རྫོགས་ལེ་གི་ད་ཧོང་རྡོ་བྲག་རྡོ་ཆེན་པོ་ཅིག་གདའ། ད་ཡང་འདྲ་ཕར་འདྲི་དུ་ཐོན་དེ་ག་དེ་ན་སྐུ་རྗེས་ཟེར་ཡང་འདྲ་བཟོ་དང་འདྲ་ཅིག་ད་ལྟོས། རྩ་གྲོ་ད་དེ་རེད་ལྟོས། དེ་ནས་ཆེ་ཟེར་ན་ས་ཆ་དེ་ནང་ན་འོ་རི་འབའ་བ་ཟི་ཕ་མ་ཡི་ད་ནི། དེ་ནས་བོན་གྱི་བྱང་ཕྱོགས་ཀྱི་དུར་ཁྲོད་ཆེན་པོ་བཞི་གི་བྲིས་སུ་བཞག་དེ་ལ་བྱིན་རླབས་མཛད། དེ་དེ་རེ་བས་འདུག་དེ་ནི་ཕྱིན་ཡེ་ཤེས་ཀྱི་མཁའ་འགྲོ་མ་ཐམས་ཅད་ས་ལ་བབས་བྲོ་བརྡུང་གླུ་ལེན་དེ་རེ་བས་འདུག་དེ་ཞེ་སྡང་གི་དམག་གི་ཕར་བཏང་དུས། སྡེ་ཡི་འདྲ་གི་ཡར་ནམ་མཁའ་ནང་ཡར་རྩིས་ཕོ་ས་ཆ་ཁ་ལ་ཡར་འདའ་སྡེ་འོག་གི་གངས་ཕྲ་འདི་ས་མཚམས་འདུག་དུས་དེ་ཆེ་ཟེར་ན་ས་ཆ་དེ་ན་སྡིངས་ཆང་ཚོ། སྡེ་འོག་གི་གངས་ཆབ་ཕྲན་བུ་འཕྲོད། དེ་རུ་ནི་ཚོ་ས་མཚམས་ཀྱི་ས་ནང་དེ་རུ་སྐྱེ་བ་ལ་རེད། དེ་དེ་བཞིན་སྡིངས་ཆང་ཚོ་ས་ཆ་དེ་མེད་ཐུག་ལ་ཡིན། དེ་སྟོན་པ་ཤེས་རབ་ཀྱི་ལུང་བསྟན་ནི་མ་འོངས་པ་གི་དུས་སུ་ལ་ནི་དེ་ནི། ཨོ་བོན་གྱི་བླ་མ་མང་པོ་ཅིག་བོན་གྱི་གདུང་རྒྱུད་ཀྱི་བླ་མ་མང་པོ་ཅིག་ས་ཕྱོགས་དེ་ན་བྱོན་རྒྱུ་འོ་ཟེར། དེ་དེ་རེད། དེ་དེང་སང་རེད་དུས་བོན་གྱི་གྲུབ་ཆེན། ལོ་ཙཱ་བ་ཆེན་པོ་ཛི་ན་འདྲ་ཞང་དང་ཞང་ཞུང་གི་སྐད་དང་བོད་ཀྱི་རིག་གནས་ལ་བྱང་ཆུབ་པ་གི་ལོ་ཙཱ་བ་ཆེན་པོ་ཅིག་དེ་ནས་སེ་བོན་ཤ་རི་འོད་ཅན་ཟེར་རྒྱུ་དེ་ས་ཆ་དེ་ན་ལ་འཁྲུངས། དེ་ག་ན་སྡིག་ཅན་རི་ཁྲོད་ཟེར་རྒྱུ་དེ་ནས་དགོན་པ་དེ་རིགས་ཅིག་བརྒྱབ། དེ་བོན་གྱི་ལུགས་སྲོལ་ཅིག་དེ་ན་དེ་རིགས་ཅིག་དེ་དེ་འདྲ་ཡོང་དུས་ད་ཧོང་གི་སྐད་ཀྱི་རྟ་རྒྱུག་འོ་ཏོག་གི་གཙོ་བོ་ཆི་ཟེར་ན་བོན་ཁ་ཚང་ཟེར་རྒྱུ་གི་དུས་སྐབས་དེ། དེ་ན་ལ་རེ་ཧོ་བོན་ཁ་ཟེར་རྒྱུ་དེ་དང་པོ་ཆི་ཟེར་ན་བོན་པོ་ཚང་ཡིན་པ་དེ་ད་ཧོང་རང་བཞིན་རང་བཞིན་ང་གི་ད་ཧོང་ཕ་མཆོག་སྐལ་བཟང་ཉི་མ་གི་ཕ་ཡུལ་དེ་ན་རེད། དེ་དེ་རིགས་ཅིག་རེད། ད་ལས་ན་ལོ་རྒྱུས་ཡུན་རིང་པོ་དེ་རིགས་ཅིག་བཤད་རྒྱུ་ལ་རེད། དེ་ས་ཆ་དེ་ན་ད་ཧོང་འགྲོ་རྒྱུ་ན་ཆེ་འཇིག་རྒྱུ་ལ་རེད་ཟེར་ན་ད་ཧོང་ངས་བཟོ་རྒྱུ་རེད། ཅེས་ནས་ཆི་ཟེར་ན་ཨ་ར་རྡོ་ཁ་རྡོ་ཕ་བོང་ངོས་ལ་ན་སྟོན་པ་ཤིང་རྟ་གི་རྒྱ་སྨིན་ནས་བཞག་གི་ཐོག་གི་འོ་རྗེས་དེ་རིགས་ཅིག་འོ་ལ་རེད། འོ་གཞན་ཡང་གི་དེ་ནི་བཅད་དེ་བཅད་ན་འོ་ར། ཁྱོད་ཚོ་ལ་ག་ར། བོན་ག་ཚོ་ག་མཆོད་རྟེན་རྡོ་རྩ་བའི་གཞི་ཐོག་མཆོད་རྟེན་ཨེ་རེད་འོ་རེད། ས་ཚ་འོ་རེད། ད་ནང་བཞིན་གི་ཁྱིམ་ཚང་ཁ་ཤས་ནས་འགྲོ་རྒྱུ་ན་བོན་གི་དཔེ་ཆ་རྙིང་པ་དེ་རེད་འོ་ལེ་རེད། དེ་བཞིན་ཡང་གི་བོན་གི་མཁས་པ་ཆེན་པོ་ཤ་རི་འོད་ཅན་ཟེར་རྒྱུ་ད་གི་གཏམ་རྒྱུད་མང་ཧོང་ཅིག་ལྷག་པར་དུ་ལོ་ད་ལ་ལོ་རྒྱུས་ལ་ཞིབ་འཇུག་བཟོ་གི་ན་ས་ཆ་དེ་ན་འགྲོ་རྒྱུ་ན་ཕལ་ཆེར་ཟིག་ད་མ་སང་ས་ནས་གྲོགས་ཆེན་པོ་ཅིག་འཐེན་ལི་ཁ་ངེས་པ་ཆ་འོ་ལེ་མ་རེད། མང་ཚོགས་པ་ལ་ལ་དེ་ལ་གཏམ་རྒྱུད་མང་བོ་ཅིག་བཤད་ཡོད་ལེ་རེད། དེ་ནས་བོན་གི་གྲུབ་ཆེན་བརྒྱད་ཅུ་གི་བྲིས་ཟིན་ན་འདྲ་གང་དེ། ད་ཧོང་གི་རྩེ་སྒྲོག་དགོན་པ་འགྲོ་སྐད་ཆ་ཉན་གྱི་ན་སེ་བོན་ཤ་རི་འོད་ཅན་ཟེར་རྒྱུ་དེ་མི་ཤེས། མཁས་པ་ཆེན་པོ་ཅིག་རེད་འདུག་ན་དེ་འདྲ་ཅིག་རེད། དེ་བཞིན་ཡང་གི་དེ་ན་ང་ཚོའི་ནང་ཆེར་ས་ཆ་མིང་ལས་ན་དམངས་མཁར་རྫོང་ཤོག་རེད་ས་རེད། ད་ཧོང་དུ་མོན་ཁ་ཟེར་རྒྱུ་གི་གྲོང་པ་ཅིག་གི་གྲོང་པ་ཅིག་གི་མིང་ཡང་དེ་རེད་བསྡད་འདུག་ལེ་རེད། དེ་དེ་ལྟ་བུ་བཤད་ན་ཆི་ཟེར་ན་བོན་གི་རིག་གནས་ཀྱི་ཆ་ནས་བཤད་ན་འདྲ། འོ་ནང་པའི་གི་རིག་གནས་ཀྱི་ཆ་ནས་བཤད་ན་འདྲ་གང་འདྲ་ཆི་ཟེར་ན་རོ་ཆེ་ལ་ན་ན་དེ་ནས་ལོ་རྒྱུས་ཡུན་རིང་པོ་དེ་འདྲ་ཅིག་བཤད་རྒྱུ་ལེ་རེད། དེ་ཡང་ཆེ་མདོར་བསྡུས་ཙམ་དེ་རིགས་ཅིག་ཡིན། རྒྱལ་ཁབ་རིམ་པ་གི་དེ་ནས་ཤ་སོག་གི་ར་བ་དེ་རོ་ཆེ་ལ་འོ་ལེ་རེད། ཐམས་ཅད་ཤིང་ལེ་རོ་ཕྲ་མོ་ལ་ལེ་དེ་ལ་ན་ཐོག་མ་དེ་ན་ཕྱི་ལོ་1970ཡས་མས་ས་ལ་ན་དེ་ཆི་ཟེར་ན་རྒྱལ་ཁབ་གི་ད་ཕྲ་མོ་ལ་གི་རྒྱུད་ལ་ཡིན་ན་ད་འབྲོག་པ་གི་ས་ཆ་རེད། རྩི་ཤིང་ནགས་ཚལ་མང་ཧོང་འོ་ལེ་མ་རེད། དེ་རི་དྭགས་འབུ་པོ་འོ་ལེ་ཤ་བ་གནའ་བ་དགོ་བ་ལ་སོགས་པ་གཅན་གཟན་མང་ཧོང་ཅིག་འོ་ལེ། དེ་ལྟ་ལ་ཡིན་ན་དེ་སྲུང་སྐྱོབ་བཟོས། དེ་སྲུང་སྐྱོབ་བཟོས་ཡོང་དུས་ཤ་ཤོག་གི་ར་བ་དེ་ནི་མ་ཅིག་བཙུགས། དེ་བཤད་སྤྲོས་འོ་ལེ་རེད། དང་པོ་སྔ་ཧེ་དུས་ཆི་ཟེར་ན་ཤ་གི་ཤེའུ་དེ་འདྲ་མ་ཅིག་ཤ་གི་དེ་འདྲའི་རི་ཁ་ལ་ཤོག་རི་ཁ་ཤོག་རྒྱུ་དེ་དེ་ནི་བྱང་ཆུབ་ལྷ་མོ་ཟེར་རྒྱུ་དེ་གི་རྒན་མོ་དེ་གི་ཡིན་ན་ད་ལ་ཤ་ཚ་སྙིང་རྗེ་བའི་ད་རང་གི་ཆ་ནས་བུ་ཁྲིད་ནས་དེ་ནི་རང་གི་འོ་ཡ་སུས་མི་ཟིག་དེ་བིན་དེ་འདྲ་རེད། འདི་ཆེན་པོ་མ་རེད་ཟེར་དུས་དེ་ནི། ཕར་རྒྱུགས་སོང་། ཕར་རྒྱུགས་སོང་དུས་དེ་ནས་རི་ཁ་ལ་ཕར་སོང་། རི་ཁ་ཕར་སོང་དུས་དེ་ཤ་བ་མང་པོ་ཅིག་མཉམ་པོ་ཚུར་ཁྲིད། དེ་དེ་གི་རྒྱུད་ནས་ཅི་དེ་ཆི་ཟེར་ན་ཤ་བ་དེ་ནས་གསོ་ཚགས་ར་བ་ཅིག་བཙུགས་གི་འདུག་ས་ལས་གི་དེ་ནས་འོ་དེ་ནས་མ་ཅིག་རེད་ན་དེ་ད་ཧོང་ན་ཕྲ་མོ་ལ་གི་ཤ་བ་གསོ་ཚགས་ར་བ་བཟོ་རྒྱུ་དེ་ན་ཆི་ཟེར་ན་ཤ་བ་མང་ཧོང་ཤ་བ་སྟོང་ཕྲག་ཡར་བརྒལ་དུ་འདུག་དེ་ནང་བཞིན་གི་དེ་གི་རྒྱུད་ལ་ཡིན་ན་དེ་ཆི་ཟེར་ན་སྲོག་ཆགས་མང་ཧོང་ཅིག་ལྷག་པར་དུ་སྤང་སྔོན་མོ་ས་ཞིང་མོ། འོ་ཆུ་དྭངས་མོ་དེ་རིགས་ཅིག་འོ་ལེ་ས་ཆ་དེ་ན་འགྲོ་ན་དགའ་མོ་མ་ཞིམ་མོ་མ་ཅིག་འོ་ལེ་རེད། དེ་ཡང་ཆི་ཟེར་ན་རྒྱལ་ཁབ་རིམ་པ་གི་དེ་ནས་སྲུང་སྐྱོབ་ཀྱི་དྲིན་གྱིས་ཡིན་པ་མ་ཟད་ཡུལ་སྐོར་གནས་ལྗོངས་ཡིན་པ་དེ་ལྟ་བུ་དེ་ཆི་ས་ཆ་དགའ་མོ་དེ་རིགས་ཅིག་བཤད་རྒྱུ་རེད། སྤྱིར་བཏང་གི་ཤ་བ་དེ་ལ་ན་བཀྲ་ཤིས་ཤ་བ་རྫོང་གི་ཤ་བ་དེ་ལ་སྲོག་ཆགས་དེ་ལ་ན་ཁྱོད་ཚོ་གི་ད་ཆི་ཟེར་ན་བཀྲ་ཤིས་པ་དོན་གྲུབ་པ་དོན་གྲུབ་མ་གི་མཚོན་རྟགས་ཀྱི་བཟོ་ལྟ་འདྲ་ཅིག་རེད་ཧོ། དཔེ་ཆ་ང་ཚོ་འདྲ་ན་རྒྱལ་པོ་འདུས་སྲོང་མང་པོ་ཅིག་བཟོ་རྒྱུ་དེའི་སྐབས་སུ་དེ་རྒྱལ་པོ་དེ་སྤྲང་མོ་ཅིག་མྱོང་། སྤྲང་མོ་མྱོང་དུས་དེ་ནས་མཐོང་ཚད་འོ་ར་སའི་ནང་ལ་བཞག་དེ་རུ་བས་དུས་དེ་ནས་སྒོ་ཕོ་ལ་ཉེ་དུས་ཞག་ཅིག་འཕངས་ནས་ཞག་ཅིག་འཕངས་དུས་ཞག་ཅིག་ཁ་ལ་ཤིང་ལོ་ཅིག་འཕངས་ཟེར། ཤིང་ལོ་དེ་ས་ལ་ཟགས། དེ་རྒྱལ་པོ་གི་རྩའི་མཐོང་དེ་རུ་བས་དུས་ནད་དྲག་ནས་དེ་རྗེས་དུ་ཆེར་ཟིན་ན་ཇ་བཟོ་རྒྱུ་དེ་དེ་རུ་འབྱུང་ནི་རེད། དེ་བློན་པོ་ཐམས་ཅད་ང་ནི་དེ་ས་ཆ་ག་ན་བསྡད་ན་ཨ་རེ། ཤིང་ཨ་རེ་ཁོ་ཤོག་ཤིང་གི་ལོ་མ་དེ་ཁོ་ཤོག་ཟེར། དེ་རུ་ང་དེ་རུ་ང་དུས་དེ་ནི་བློན་པོ་ཐམས་ཅད་སོང་ནས་དེ་འོ་རེ། ཆུ་ནང་གི་ཉ་མོ་གི་སྣེ་ཁྲིད་ས་ཟེར་ཡང་འདྲ་དང་ཤ་བ་གི་རྒྱ་ལ་ཁོ་ནས་དེ་འདྲ་ཇ་དེ་ཡར་ཁོང་ཟེར་ཟེར་ཡང་འདྲ་བཟོ་ལྟ་འདྲ་ཅིག་མང་ཧོང་ཅིག་བཤད་རྒྱུ་ལ་རེད། དེ་ཇ་བཟོ་རྒྱུ་དེ་ད་ཧོང་ང་གི་བོད་ཀྱི་མང་ཚོགས་ཀྱི་ཁྲོད་དུ་ལ་ན་ཁ་བྲལ་ཐབས་མེད་པ་དེ་ལྟ་བུ་ཅིག་རེད། དེ་ནས་ཤ་བ་གི་རི་མོ་ཀ་ཡི་ཁ་ལ་ཤ་བ་གི་རི་མོ་རེད། ཉ་སེ་ཉ་ཁ་སྤྲོད་རེད། བཀྲ་ཤིས་རྟགས་བརྒྱད་རེད་ལ་སོགས་པ་དེ་འདྲ་མ་ཅིག་བྲིས། དེ་རེད་འདི་ད་ཆི་ཟེར་ན་བཀྲ་ཤིས་པ་གི་མཚོན་རྟགས་འོ་དེ་རེད་ཅིག་རེད། དེ་ཆི་ཟེར་ན་རྒྱལ་ཁབ་རིམ་པ་གི་དེ་ནས་འོ་རིག་དངོས་ཀྱི་སྲུང་སྐྱོབ་ཡིན་པ། དེ་ལྟ་ཡིན་དུས་ལྷག་པར་དུ་དུས་རབས་གསར་པ་ནང་ལ་བརྩམས་འོང་དུས་ང་ཚོ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་བཀའ་སློབ་དེ་ལག་ལེན་བསྟར་ནས་དེ་ནས་ང་གི་ས་ཆ་དགའ་མོ་ཡུལ་ལུང་ཞིམ་མོ་བ་རེ་ལ་སྲུང་སྐྱོབ་ཡག་མོ་མ་ཅིག་བཟོ། དེ་ང་གི་ཀྲུང་ཧྭ་མི་རིགས་ཀྱི་འཚོ་གནས་དང་འཕེལ་རྒྱས་ཀྱི་ཆེད་དུ་ལ་ཐམས་ཅད་ཀྱི་དེ་ནས་འོ་ལས་གཞི་ཕུལ་ནས་དེ་ནས་ཡག་པོ་མ་ཅིག་བཟོ་དགོས་ལེ་རེད། དེ་རེད་ཅེས་རེད། དེ་གང་ལྟར་གོང་ལ་དེ་ནས་དཔེ་མཚོན་ཙམ་ཅིག་གི་དེ་ནས་དོན་དག་ཁ་ཤས་ཅིག་བཤད་ཡོད། དེ་ལྟར་ན་ང་ཚོ་གི་ཐེངས་དང་པོ་བཤད་རྒྱུ་གི་ངོ་མཚར་ཆེ་བའི་རི་བོ་ཆེ་ཟེར་བ་གི་དེ་ནས་ལེ་ཚན་དེ་རིགས་ཅན་ཡིན། ཚང་མ་ལ་ཐུགས་རྗེ་ཆེ་ཞུ།